ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་གྲུབ་ནས་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཡོད་པའི་གནས་ཚུལ་དང་། དེ་ནས་ཨ་མདོ་རྔ་བ་རྫོང་ཐོག་ཏུ་རྒྱ་ནག་གི་དམག་དཔུང་རུ་སྒྲིག་གིས་མི་མང་ལ་འཇིགས་སྣང་སྐུལ་བཞིན་པའི་གནས་ཚུལ། དེའི་རྗེས་ནས་རྒྱ་ནག་གཞུང་གིས་ཁྲི་ཝི་ཊར་གྱི་བརྒྱུད་ལམ་དང་མིང་བྱང་རྫུན་མ་བཟོས་ནས་བོད་ནང་གི་གནས་ཚུལ་འཁྱོག་བཤད་ཀྱིས་འཛམ་གླིང་ལ་དྲིལ་བསྒྲགས་བྱེད་བཞིན་ཡོད་པའི་གནས་ཚུལ་སོགས་ཡོད། ང་དཔལ་ལྡན་རྒྱལ་ཡིན། གོང་ས་མཆོག་གིས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་གྲུབ་ནས་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་འདུག་གོང་ས་མཆོག་གིས་འདས་པའི་བདུན་ཕྲག་གསུམ་གྱི་རིང་ལ་ལ་དྭགས་ས་གནས་སུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་བརྩིས་པའི་མཛད་འཕྲིན་མང་བོ་ཞིག་འགྲུབ་ནས་ཚེས་17ཉིན་མཁའ་ལམ་བརྒྱུད་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་གནང་སྟེ། རྒྱ་གར་གྱི་མཐོ་རིམ་དཔོན་རིགས་དང་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་འཕྲད་སོགས་ཀྱི་མཛད་འཆར་བསྐྱངས་ཡོད་པའི་སྐོར། སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཡང་ཁོང་གིས་གསུངས་ན། རྒྱ་གར་གྱི་གསར་ལམ་ཆུང་ཁག་ཅིག་གིས་གོང་ས་མཆོག་བར་ལམ་སྐུ་གཟུགས་བདེ་མིན་གྱི་གནས་ཚུལ་སྤེལ་ཡོད་པ་དེ་ནི་དཀྲོག་གཏམ་རང་རེད། གོང་ས་མཆོག་སྐུ་ཁམས་གསལ་ཐང་རེད། ཚང་མ་ཐུགས་བློ་བདེ་བོ་གནང་རོགས་ཞེས་གསུངས་ཡོད། གོང་ས་མཆོག་ཚེས་21ཉིན་ལྡི་ལི་ནས་མཁའ་ལམ་བརྒྱུད་དེ་བཞུགས་སྒར་རྡ་རམ་ས་ལ་ཞབས་སོར་འཁོད་ཡོད་པ་དང་། ཟླ་བ་རྗེས་མའི་ནང་འཇར་མན་ནང་ལ་ཆིབས་བསྒྱུར་གནང་སྟེ། ཚེས་23ནས་26བར་ཧན་བྷ་གི་གྲོང་ཁྱེར་དུ། ང་ཚོའི་མི་ཚེའི་ནང་གི་འགྲོ་བ་མིའི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་དང་མི་མང་ལ་གསུང་ཆོས་གནང་རྒྱུའི་མཛད་འཆར་ཡོད་པ་རེད། ཨ་མདོ་རྔ་བ་རྫོང་ཐོག་ཏུ་རྒྱ་ནག་གི་དམག་དཔུང་རུ་སྒྲིག་སྐོར་གཡེང་བྱས་ནས་མི་མང་ལ་འཇིགས་སྣང་སྐུལ་བཞིན་ཡོད་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་བདུན་པའི་ཚེས་18ཉིན་མདོ་སྨད་རྔ་བ་ཁུལ་རྔ་བ་རྫོང་ཐོག་ཏུ་རྒྱ་ནག་གི་དྲག་པོའི་དམག་དཔུང་དང་ཉེན་རྟོག་པ། མེ་གསོད་རུ་ཁག་སོགས་ཀྱིས་གོ་མཚོན་འདྲ་མིན་ཐོགས་ཏེ། དམག་གི་རླངས་འཁོར་འདྲ་མིན་རུ་སྒྲིག་གིས་རྫོང་ཡོངས་སུ་སྐོར་གཡེང་བྱས་ནས། ས་གནས་མི་མང་གི་ཐོག་ལ་དྲག་ཤུགས་ངོམ་བཞིན་པ་དང་འཇིགས་སྐུལ་གྱི་རྣམ་པ་སྟོན་བཞིན་འདུག་ས་གནས་བོད་མི་ཞིག་གིས་འདི་ག་འབྱོར་བའི་བརྙན་ཐུང་ཞིག་གི་ནང་གནས་ཚུལ་འགྲེལ་བརྗོད་གནང་དོན། ཨོ། ད་ལྟ་མཐོང་བཞིན་པ་འདི་ནི་རྔ་བ་རྫོང་ནས་ཁྲོམ་གཞུང་དུ་བདེ་འཇགས་མིན་པའི་གནས་སྟངས་འདི་རེད། ང་ཚོ་ཡ་ང་བའི་གནས་རེད། ང་ཚོ་འདི་ན་རྡོ་གཟབ་ཞིག་འདུག་མི་ཐུབ་པ་ལྟ་བུ་འདི་མོ་གི་འཇིགས་ཉེན་འགྲོ་སྟངས་གོ་གི། རྔ་བའི་ཛ་དྲག་གི་གནས་སྟངས་འདི་མོ་ཟིག་རེད། ད་ཞིག་ཡ་ང་ཅི་ཙི་རེད། ད་སེམས་འདུག་གོ། འདི་ནི་དེ་རིང་གི་རྔ་བ་རྫོང་ཐོག་གི་གནས་སྟངས་ཡིན་ལ། ཁོང་ཚོས་ང་ཚོའི་ཐོག་ལ་འདུག་མི་བཟོད་པ་ལྟ་བུའི་འཇིགས་རྔམ་སྟོན་བཞིན་འདུག་ཞེས་འགྲེལ་བརྗོད་གནང་ཡོད། སྤྱིར་ཨ་མདོ་རྔ་བ་ས་ཁུལ་དུ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་མི་མང་བོ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། རྒྱ་ནག་གཞུང་གིས་དུས་རྒྱུན་དུ་ནས་དོགས་ཟོན་དང་དམ་དྲག་བྱེད་བཞིན་ཡོད་པ་རེད། ཕྱི་དྲིལ་བཀའ་བློན་མཆོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་ཁུལ་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་སླད་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་དེ་ཡང་གནས་ཚུལ་འབྱོར་བ་ལྟར་ན། བཀའ་ཤག་གི་བཀའ་འབྲེལ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་ལགས་ཚེས་18དང་19ཉིན་གཉིས་ཀྱི་རིང་། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དང་རཱ་ཇི་པུར་ས་གནས་ལ་ཕེབས་ནས། ཁུལ་དེར་ཡོད་པའི་བོད་མིའི་སློབ་གྲྭ་ཁག་དང་མི་མང་བཅས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་འགྲེལ་བརྗོད་གནང་འདུག་སྐབས་དེར་བཀའ་བློན་མཆོག་གིས། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ནི་རིག་གཞུང་གཅིག་པུ་མ་ཡིན་པར་དགོས་འདུན་ཁག་11ཡོད། དེ་དག་ནི་སྐད་ཡིག་དང་རིག་གཞུང་། ཆོས་ལུགས། ཁོར་ཡུག་སྲུང་སྐྱོབ། ཤེས་ཡོན། རང་བྱུང་ཐོན་ཁུངས་བེད་སྤྱོད་བྱེད་ཕྱོགས། དཔལ་འབྱོར་ཡར་རྒྱས་དང་ཚོང་འབྲེལ། མང་ཚོགས་ཀྱི་འཕྲོད་བསྟེན་དང་བདེ་འཇགས། ཕྱོགས་མི་དོ་དམ་བྱེད་ཐབས་ཀྱི་སྲོལ་ཡིག་རྒྱལ་ཁབ་གཞན་དང་མཉམ་དུ་རིག་གཞུང་དང་སློབ་གསོ། ཚན་རིག་ཆོས་ལུགས་བཅས་ཀྱི་ཐོག་འབྲེལ་བ་བྱ་ཕྱོགས་ཀྱི་ཐོབ་ཐང་བཅས་ཡོད་པ་དགོས་འདུན་འདོན་བཞིན་ཡོད། ཁེ་དབང་འདི་དག་ཚང་མ་གཙོ་བོ་རྒྱ་ནག་གི་བཅའ་ཁྲིམས་གཞིར་བཟུང་ནས་རྩོད་ལེན་ཡོང་ཐབས་བྱེད་ཀྱི་ཡོད་ཞེས་མི་མང་ལ་འགྲེལ་བརྗོད་གནང་འདུག་འཛམ་གླིང་ནང་ཆེས་དར་ཁྱབ་ཆེ་བའི་ཁྲི་ཝི་ཊར་བརྒྱུད་ལམ་བེད་སྤྱོད་གཏོང་མཁན་མང་བོ་ཞིག་ཡོད་པར་བརྟེན། རྒྱ་ནག་གཞུང་གིས་ཁྲི་ཝི་ཊར་གྱི་བརྒྱུད་ལམ་དང་མིང་བྱང་རྫུན་མ་བཟོས་ནས། བོད་ནང་གི་གནས་ཚུལ་འཁྱོག་བཤད་ཀྱིས་འཛམ་གླིང་ལ་དྲིལ་བསྒྲགས་བྱེད་བཞིན་ཡོད་འདུག་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་བོད་རང་དབང་རྒྱབ་སྐྱོར་ཚོགས་པས་ཚེས་21ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་རྒྱ་ནག་ནང་སྤྱི་ཚོགས་འབྲེལ་མཐུད་བརྒྱུད་ལམ་ཁག་བཀག་འགོག་བྱས་ཏེ། ལྟ་ཀློག་མི་ཐུབ་པ་བཟོས་ཡོད་ན་ཡང་། ཉུང་མཐར་ཡང་ཁྲི་ཝི་ཊར་གྱི་དྲ་ལམ་རྫུན་མ་100ལྷག་བཟོས་ནས། ཕྱི་རྒྱལ་བ་ཡིན་ཁུལ་གྱིས་ཁྲི་ཝི་ཊར་གྱི་དྲ་ལམ་བེད་སྤྱོད་བཏང་ནས། བོད་ནང་དུ་ལོ་ཏོག་གི་ཐོན་འབབ་བརླག་པ་དང་། བོད་མི་མང་དབུལ་ཕོངས་ནས་བདེ་སྐྱིད་ལྡན་པའི་འཚོ་བ་སྐྱེལ་བཞིན་ཡོད་པ་ནི། གུང་ཁྲན་ཏང་གི་བཀའ་དྲིན་ལས་གོང་ས་མཆོག་གི་བཀའ་དྲིན་མིན་པ་སོགས་བཀོད་དེ། གོང་ས་མཆོག་ལ་མཚན་ཤས་བཟོ་ཐབས་བྱེད་ཀྱི་ཡོད་པ་རེད་འདུག་ཡང་བོད་རང་དབང་རྒྱབ་སྐྱོར་ཚོགས་པས་རྒྱ་ནག་གཞུང་གིས་འཛམ་གླིང་མི་མང་ལ་བོད་ནང་གི་བདེ་སྐྱིད་ཡོད་ཚུལ་གྱི་འཁྱོག་བཤད་ཀྱི་དྲིལ་བསྒྲགས་ཀྱི་ལས་དོན་གཞི་རྒྱ་ཆེ་རུ་བཏང་ཡོད་པ་འགྲེལ་བརྗོད་བྱས་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།